རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ཨ་ནི་welcome back to my YouTube channel. ད་དེ་རིང་ང་ཚོ་གི་བི་ཌིའོ་དེ་ག་རེ་ཆགས་ཀྱི་འདུག་ཟེར་ཞུ་བ་ཡིན་ན། ཏིས་ནམ་རྒྱུན་བི་ཌིའོ་དང་ཏིས་མ་འདྲ་བ་འདྲ་ཞིག་ཆགས་ཀྱི་འདུག་ཨ་ནི་བི་ཌིའོ་དེ་ག་རེ་ལབ་ན། ད་ང་ཚོ་བོད་པའི་ཕོ་གསར་གཉིས་ད་མ་སྐུལ་དང་བླངས་ངོས་ནས་ལོ་གསར་ཚེས་པ་1་ནས་བྱས་བྱས་ད་བར་དུ་ད་པེ་རི་སི་གི་ལྕགས་རིང་པོ་མདུན་ལ་ནི་བོད་རང་དབང་དང་རང་བཙན་གྱི་དོན་དུ་ཨ་ནི་ངོ་རྒོལ་བརྒྱབ་པ་རེད། ཨ་ནི་ཤོག་གུ་བཀྲམ་པ་རེད། དེ་བཞིན་དེ་ར་ད་དེ་ང་ཚོ་ཚང་མ་གི་བཀའ་དྲིན་ཆེན་པོ་ཡིན་པ་ཚོར། ང་ཚོ་ཚང་མ་གི་ནི་ཧ་གོ་ཐོག་ནས་དེ་ཚོ་ལ་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་གིས་ར། ཨ་ནི་རྣམ་པ་ཚོ་ཡིན་ན་དཔེ་ཨ་ནི་དེ་ཚོ་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་ཡ་ཡིན། ད་དེ་རིང་ང་སྤྲོ་སྐྱིད་ཁོ་རང་ཚོ་ལ་ཐུགས་རྗེ་ཆེ། ཨ་ནི་མཉམ་དུ་ལ་ཞལ་ལག་འདྲ་བོ་སྟབས་བདེ་བོ་ཞིག་རྒྱག་འདི་བྱེད་དགོས་བསམ་སོང་། ད་ང་ད་ལྟ་འགྲོ་རོགས་བྱེད་ནི་ནང་ནས་མར་ཐོན་བསྡད་ཡོད། ཨ་ནི་ཡར་སླེབས་པ་དང་ནི་ཁྱོད་ཚོ་ལ་ཁོང་ཚོ་ཡི་ག་འདྲ་ག་འདྲ་དཀའ་ལས་བརྒྱབ་ཡོད་མེད་དེ་ཚོ་སྟོན་སྟོན་བྱེད་དགོས་མ་རེད། ཨ་ནི་མཉམ་དུ་རྣམ་པ་ཚོ་ངའི་ཡུ་ཊུབ་བཟོས་ནས་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་ག་ལ་གང་འཚམ་ཡག་པོ་སླེབས་སོང་། འདི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་པ་འདྲ་ཡིན་ན་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གནང་། Head on Allée du Mail, then make a U-turn. ད་ང་ཚོ་འདི་ལ་ལྕགས་རིང་པོ་ས་ལ་སླེབས་ཚར་ཡིན། ཨ་ནི་དངོས་གནས་བྱས་ན་ནང་ནས་ཁ་ལག་འདྲ་ཞིག་ཁྱེར། ཨ་ནི་དར་དཀར་དང་དར་དཀར་འདྲ་ཁ་བཏགས་འདྲ་ཞིག་ཁྱེར་ནས་ཕར་འགྲོ་དགོས་བསམ་སོང་། ཡིན་ན་ང་ཚོ་བསྡད་ས་ཏོག་ཙམ་པེ་རི་སི་ནས་ཏོག་ཙམ་ཐག་རིང་པོ་རེད། ཨ་ནི་དར་དཀར་དེ་ཚོ་ཁྱེར་རག་མ་སོང་། འདི་ལ་ཚང་མ་ལ་ད་དགོངས་དག་ཞུ་ཡིན། ཨ་ནི་ཁ་ལག་ཆ་བྱས་ན་ད་ཨ་ནི་ནོར་བ་དང་འདྲ་ར། ཨོ་སི་ལེ་བ་ར་ཆུ་ཚོད་1་སླེབས་པ་འདུག་ཨ་ནི་ཨེ་འདྲ་འདྲ་བྱས། ད་ང་ནི་ག་རེ་བྱས་ལབ་ན་འདི་ལ་ག་རེ་ཟ། རྒྱ་གར་ཁ་ལག་ཅིག་འཚོལ། ཨ་ནི་རྒྱ་གར་ཁ་ལག་འདྲ་ཞིག་ཉོས། ཨ་ནི་ཕར་འགྲོ་ཡ་པ། ཨ་ནི་ཁོང་ཚོ་ཁ་ལག་ཁོང་ཚོ་ས་ལ་ཕར་སྤྲད། ཨ་ནི་ཁོང་ཚོ་ག་འདྲ་སེ་འདུག་སྟོན་རོགས། ཚོགས་འདུ་དེ། ད་ང་ཚོ་ད་ལྟ་རྒྱ་གར་ཟ་ཁང་ཅིག་རག་སོང་། སྐོར་ར་ཡོད་མང་པོ་ཁྱེར་ཡིན། འདི་ངས་གཞན་པ་ཞིག་ཏུ་ད་འོ་དེ་སྒོ་རྒྱག་ཤག་དེ་ཡོད། ནི་ཡར་འགྲོ་མར་འགྲོ་ཡང་སྒོ་ནས་ཅི་ལེན་པ་ད་ཅི་རག་སོང་། ཨ་ནི་ཁ་ལག་ཉོས། ཨ་ནི་ལམ་སང་ཕར་འགྲོ་ཡིན་པ། འགྲམ་འགྲམ་ལ་རེད་ད། ཡ་ཡ། ཨ་ནི་ཁ་ལག་མཉམ་འདི་ཧྥི་རི་རེད་ཤག་དེ་ཧྥི་རི་འདུག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་གཉིས་ད་འདི་ལ་བསྡད་ནས་ད་ཉི་མ་ག་ཚོད་སོང་བ་རེད། ད་འདི་ལ་བསྡད་ནས་ཉི་མ་11་སུ་ལོག་ཡོད། 11་སུ་འགྲོ་ནས་ནི་ད་ཉི་མ་11་སུ་ནང་ལ་ཨ་ནི་སོ་སོ་ཡི་སེམས་པ་ནང་ལ་ད་ག་ལ་བ་ད་ཉི་མ་11་སུ་བསྡད་ནས་འབྲས་བུ་འདི་འདྲས་མཐོང་ས་བསམ་ས་འདྲ་ཞིག་ག་འདྲས་འདྲ་ཞིག་འདུག་ད་ཉི་མ་11་བསྡད་ནས་ད་འབྲས་བུ་སེམས་ད་ང་ཚོ་གི་ངོས་ནས་འདོད་པ་གང་ཡག་གི་འབྲས་བུ་ཅིག་ད་ཐོན་མ་སོང་། ད་ཡིན་པ་ཡིན་ན་ད་ཅིག་གྲུབ་འབྲས་ཏོག་ཙམ་ད་ཆུད་ཟོས་སུ་མ་སོང་བའི་གྲུབ་འབྲས་ཏོག་ཙམ་ཐོན་སོང་བསམ་པའི་གི་སོ་སོ་ཡིན་ན་ཚོར་སྣང་སླེབས་སོང་། སྔོན་མ་འདྲ་བོ་ཡིན་ན་ད་དེ་གི་དཀྱིལ་མ་རང་ལ་ལོ་གསར་ཚེས་པ་1་ཉིན་མོ་དེ་ལ་ང་དཀྱིལ་མ་རང་ལ་བསྡད་ཡོད། ཨ་ནི་དེ་ནས་ཚེས་པ་5་6་ནས་སུ་ཨ་ནི་ཁོང་ཚོ་གི་ཅིག་གནོན་ཤུགས་འདྲ་བོ་དང་དེ་ནས་སྐྱོན་བརྗོད་འདྲ་བོ་བྱས་དང་དེ་ནས་ང་ཚོ་ལ་ཡང་ཅིག་བསྡད་མ་བཅུག་ཡག་གི་བཟོ་འདྲ་བོ་དང་ད་དེ་ནས་གི་མང་པོ་ཅིག་གནོན་ཤུགས་སྤྲད་དེ། ད་གཙོ་བོ་ཅིག་ཁོང་ཚོ་ལ་ཅིག་དེ་བརྡ་ལན་ཅིག་འཕྲོད་ཀྱི་ཡོད་རེད་བསམ་གི། སོ་སོ་བརྡ་ལན་ཅིག་སྤྲད་ཐུབ་སོང་ང་བསམ་པའི་བསམ་པ་འདྲ་བོ་ཅིག་བྱུང་སོང་། རེད་རེད་རེད། ཨ་ནི་ད་འདི་ནི་ད་ཕར་རྒྱ་ནག་གཞུང་ལ་ད་རྒྱ་ནག་གཞུང་ལ་ང་ཚོ་ཡི་ད་བརྡ་ལན་སྤྲད་གཙོ་ར་ཡ། ཨ་ནི་ད་རྒྱ་ནག་ད་རྒྱ་མི་གཞུང་ལ་ད་ཁྱོད་གཉིས་ཀྱིས་ད་འདི་ལ་ཨ་འདྲ་བྱས་ནས་བསྡད་ནས་ཁོང་ཚོ་ལ་ད་བརྡ་ལན་ག་འདྲ་འདྲ་ཞིག་སྤྲད་ཡོད་བསམ་གྱི་འདུག་ད། གཙོ་བོ་ད་ང་ཚོ་རྒྱ་ནག་གཞུང་ལ་བརྡ་ལན་སྤྲད་ཟེར་ན་རྒྱ་ནག་གཞུང་གིས་ང་ཚོའི་བརྡ་ལན་ག་ཚོད་ང་ཚོ་ག་ཚོད་སྤྲད་པ་ཡིན་ན་རྒྱ་ནག་གཞུང་གིས་ད་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་འཛམ་གླིང་མི་མང་ལ་ང་ཚོ་གིས་དེ་འདྲའི་ཅིག་གོ་རྟོགས་ཅིག་སྤེལ་བ་དེ་ཨ་ནི་རྒྱ་ནག་རང་ཤུགས་ཀྱིས་གཉའ་ཆག་དགོས་ཡ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ང་ཚོ་འདི་འདྲའི་བསྡད་དུས་སྐབས་སུ་ད་ང་ཚོ་བོད་པ་མང་པོ་ཡོད་རེད། ཡིན་ནའི་ཨ་འདྲའི་སོ་སོ་ད་ལས་འགུལ་འདྲ་སྤེལ་མཁན་དཔེ་ཉུང་ཉུང་རེད། ཨ་ནི་ད་དཔེར་ན་ཁྱོད་གཉིས་འདྲ་བོ་ཡིན་ན་ད་ལོ་གསར་རྩིས་པ་བྱེད་མཁན་རེད། དེ་ད་བྱེད་དུས་སྐབས་སུ་ལ་ད་སོ་སོ་གི་སེམས་ནང་ལ་ཚོར་བ་ད་བོད་པ་དེ་ཚོ་ཡི་ད་མིའི་མདུན་ལ་འདྲ་བསྡད་ནས་མེད་ན་ད་སོ་སོ་གཅིག་བསྡད་ཡོང་དུས་སྐབས་སུ་ལ་ཨ་ནི་བོད་པ་དེ་ཚོ་ཡི་སོ་སོ་ལ་རྒྱབ་སྐྱོར་དེ་ག་འདྲ་འདྲ་བོ་ཞིག་འདུག་བསམ་གྱི་འདུག་ད་རྒྱབ་སྐྱོར་ཧ་ལས་ཡག་པོ་བྱེད་ཀྱི་འདུག་སྤྱིར་བཏང་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་རྩམ་པ་ཟ་མཁན་ཅིག་ཡིན་པའི་ཆ་ནས་སོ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 ་འགན་ཅིག་འཁྱེར་ནས་ཀྱི་ད་ཅིག་འདི་ལ་ང་ཚོ་རྒྱལ་ཁབ་ཅིག་ཡིན་པ་དང་ང་ཚོ་འཐབ་རྩོད་ཅིག་ཡིན་པ་དེ་ཁོ་ཚོ་གསལ་བོ་བྱས་ནས་ཧ་གོ་ནས་ཐོག་ནས་ང་གཉིས་ལ་དེ་རྒྱབ་སྐྱོར་ཡི་ལེར་མ་ཐུབ་པའི་སྤྱིར་བཏང་གི་ང་གཉིས་འདྲ་བོ་ཅིག་མི་དཀྱུས་མ་ཅིག་ལ་རྒྱབ་སྐྱོར་བྱེད་དགོས་ཡ་སུ་སྐད་ཡོད་མ་རེད། ཡིན་པ་ཡིན་ན་དེང་སང་མི་མང་པོ་ཅིག་དེ་ལ་གནས་སྡོད་ཞུས་ཏེ་ངའི་བོད་རིགས་མང་པོ་ཅིག་དེ་ལ་སླེབས། ཨ་ནི་གཙོ་བོ་བོད་ནང་ལོགས་ཀྱི་ད་ཆབ་སྲིད་བཙོན་པ་དང་དེ་ནི་བཙོན་འོག་ན་མནར་གཅོད་སྡུག་བསྔལ་མྱོང་བཞིན་པ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱས་ནས་འདི་ལ་ཕེབས་མཁན་དེ་མང་པོ་སླེབས་འདུག་དེ་ཚོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ལགས་སོ། ཨ་ནི་དམིགས་བསལ་གྱི་ང་ཚོ་ད་བོད་རིགས་སྤུན་ཟླ་དེ་ཚོ་ལ་དམིགས་བསལ་གྱི་བཀའ་མོལ་འདྲ་ཁྱེད་གསུང་ཡ་ཡིན་ན། དམིགས་བསལ་གྱི་ད་ང་ཚོ་གི་གཞོན་སྐྱེས་ཚོ་ང་ཚོ་ད་ང་ཚོ་གཞོན་སྐྱེས་ཚོ་མི་རབས་རྒན་པ་ཚོ་གི་ད་ལྟ་དཀའ་ལས་བརྒྱབ་ནས་ང་ཚོ་ད་ལྟ་ང་རང་དབང་ལུང་པའི་ནང་ལ་ང་ཚོ་དེ་འདྲ་ཧྲ་ཐག་ཐག་ཅིག་ལངས་ཐུབ་ཡ་དང་ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་འདི་མི་རབས་རྒན་པ་ཚོ་གི་འདི་ལ་ཧྲ་ཐག་ཐག་ཅིག་ད་སོ་སོ་གང་འགྲོ་ན་དཀའ་ངལ་མ་འཕྲད་ཡ་ཅིག་བྱུང་ཡ་དེ་ཁོང་ཚོ་གི་ཐུགས་རྗེ་བཀའ་དྲིན་དང་བོད་ནང་གི་ཆབ་སྲིད་བཙོན་པ་ཚོ་གི་དཀའ་ལས་བརྒྱབ་བཞག་པའི་གི་གྲུབ་འབྲས་ཅིག་རེད། དེ་འདྲ་ཡིན་ཙང་ང་ཚོ་གཞོན་སྐྱེས་ཚོ་གི་ད་སོ་སོ་ཨ་ནི་ཅིག་སོ་སོ་གཅིག་པུ་ལ་བསམ་བློ་མ་བཏང་ཡ་ཐོག་ནས་སོ་སོ་ཙམ་རྒྱལ་ཁབ་ཅིག་དགོས། རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་ཆེད་དུ་སོ་སོ་གི་ཅིག་ཏིས་ཏིས་ཅིག་ཞལ་འདེབས་ཅིག་སྒྲུབ་ཐུབ་ན་བསམ་པའི་གི་ཨ་ནི་སོ་སོ་ཡིན་ན་ཡང་དེ་ག་རང་ཡིན་ལ་མི་འབོད་སྐུལ་ཞུ་ཡ་ཡང་དེ་ག་རང་ཡིན་མི་ཨ་ནི་སོ་སོ་གཞོན་སྐྱེས་ཚོ་གི་ཅིག་དྲ་རྒྱ་སྤྱི་ཚོགས་དྲ་རྒྱ་དེ་དེང་སང་དར་ཁྱབ་ཆེར་ཆེར་འགྲོ་བཞིན་པའི་སྒང་ལ་ཨ་ནི་སོ་སོ་གི་ཅིག་བོད་དོན་གི་ཐོག་ལ་ལས་འགན་སྤེལ་ཡ་རེད། ཡིན་གཅིག་མིན་གཅིག་ང་ཚོ་འདི་ལ་སྐད་འབོད་རྒྱག་དགོས་ཡ་གལ་ཡོད་མ་རེད། མཉམ་ཞུགས་བྱེད་མ་ཐུབ་ན་གལ་ཡོད་མ་རེད། ཡིན་ན་སོ་སོ་གི་འདི་འདྲའི་གི་སྤྱི་ཚོགས་དྲ་རྒྱའི་སྒང་ལ་ཡ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་གི་སོ་སོ་གི་ཏོག་ཙམ་འགན་རེ་འཁྱེར་ནས་ཨ་ནི་སོ་སོ་གི་བོད་དོན་དྲིལ་བསྒྲགས་བྱེད་ཡ་དང་དེ་འདྲའི་བྱས་པ་ཡིན་ན་ང་ཚོ་ལ་དེ་ཡང་ལས་འགན་ཅིག་གི་རྣམ་པ་ཐོན་གྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གཞོན་སྐྱེས་ཚོ་དམིགས་བསལ་གྱི་ཨ་ནི་དེ་འདྲའི་བྱེད་རོགས་བྱེད་ཟེར་ནས་ང་ཚོ་དེ་ལྟར་བསྡད་མ་བདེ་བའི་ཚོ་ཅིག་ཚོགས་པ་ཅིག་གི་འགན་མ་འཁྲི་མགོ་མ་ཁྲིད་པ་ཡིན་ན་ང་ཚོ་བསྡད་མ་བདེ་བའི་ཆེད་ནས་ང་ཚོ་ལས་འགན་སྤེལ་དགོས་ཡ་དེ་གལ་ཆེན་པོ་ནང་གི་དོན་ཆེན་ཅིག་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། མཉམ་དུ་ད་གསལ་བསྒྲགས་ལ་ནང་ཅིག་ཞུ་ཡ་གསལ་བསྒྲགས་འདྲ་བོ་ཆུང་ཆུང་ཞིག་ཞུ་ཡ་རོ། ད་ལྟ་གཟའ་ལྷག་པ་སང་ཉིན་གནངས་ཉིན་ཀ་ཨ་ནི་ང་ཚོའི་གི་དེ་ད་རི་པབ་ལིག་ལ་ཅིག་ཞི་བའི་གི་སྐད་འབོད་ར་ཞིག་ན་ངོ་རྒོལ་ཟེར་ན་དེ་འདྲའི་འདྲ་བོ་ཅིག་ང་ཚོས་གོ་སྒྲིག་བྱེད་ཀྱི་ཡོད། ལས་འགུལ་དེ་འགོ་བཙུགས་ཡ་ཆུ་ཚོད་3་པ་ནས་འགོ་བཙུགས་ཡོད་རེད་བ། ཆུ་ཚོད་3་པ་ནས་4་པ་བར་དུ་ཆུ་ཚོད་1་རིང་ག་ལ་ཡ་ང་ཚོའི་ཕ་གི་ལ་ཞི་བའི་སྐད་འབོད་ཞིག་ད་གོ་སྒྲིག་བྱེད་ཀྱི་ཡོད། ཨ་ནི་ང་གཉིས་ད་ཆོག་མཆན་རག་པའི་ཐོག་ནས་སོང་ཙང་ཨ་ནི་བོད་སྤུན་ཟླ་ཅིག་དུས་ཚོད་ཁོམ་མཁན་ཡོད་ན་ཅིག་ཕ་གི་ལ་ཡ་མཉམ་ཞུགས་བྱེད་མཁན་ཞིག་གང་མང་མང་ཅིག་ཕེབས་ཡ་གི་ཨ་ནི་རེ་བ་བྱེད་འདོད་ཡོད་རེད་བ། ཨ་ནི་ད་གཙོ་བོ་དེ་ང་ཚོའི་ལས་འགུལ་དེ་ག་རེ་ཐོག་ལ་རེད་ལབ་ན། ཨ་ནི་བོད་ནང་ལ་ཡོད་པའི་ད་ང་ཚོའི་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་མང་པོ་ཅིག་ཡོད་རེད། ཨ་ནི་ཚང་མ་ལ་ཅིག་གློད་གྲོལ་ཡོང་ཡ་དང་ད་ག་ནང་བཞིན་གྱི་གོང་ས་མཆོག་བོད་ལ་ཡ་གདན་འདྲེན་ཞུ་ཡ་དང་། ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་ང་ཚོའི་རིག་གཞུང་དང་ཨ་ནི་སྐད་ཡིག་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་ཚང་མ་ལ་ཡ་ཅིག་ང་ཚོའི་སོ་སོའི་སྦྱོང་བྱེད་སྤེལ་གསུམ་བྱེད་ཡ་གི་ཨ་ནི་ང་ཚོ་ལ་ཡ་རང་དབང་ཐོབ་ཐང་ཆ་ཚང་ཅིག་ཡོད་པའི་དེ་འདྲའི་ང་ཚོའི་ད་འབོད་སྐུལ་བྱེད། ཨ་ནི་མཉམ་དུ་ཨ་ནི་ང་ཚོའི་སྐད་འབོད་ད་དེ་འདྲ་རོགས་ཅིག་ལས་འགུལ་ཅིག་བྱེད་ལ་ཡ་བྱེད་ཀྱི་ཡོད་རོགས། བྱས་ཙང་བོད་མི་གང་མང་མང་ཅིག་ནི་ཕེབས་ཡ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ཁ་སང་ནས་ཆ་མཚོན་པ་ཡིན་ན་ང་ཚོ་དེ་ལ་ད་དཀའ་ངལ་མང་པོ་ཞིག་བྱུང་ཡོད་རེད་ད། ཨ་ནི་རྒྱ་མི་གཅིག་གི་གནོན་ཤུགས་འོག་ནས་ཡང་ང་ཚོས་དེ་ལ་ཡ་བསྡད་མ་ཆོག་ཡ་དང་། བསྡད་ཆོག་ན་དཔེར་ན་ཡང་ཆུ་ཚོད་དེ་ཉུང་དང་ཆུ་ཚོད་12་ནས་4་པ་འགྲོ་བྱེད་རོགས། གང་ལྟར་དེ་ལ་པོ་སི་ཊར་དང་དེ་ཚོ་དཔེར་ན་ཡང་ཅིག་མ་བཀོག་དགོས་ཡ་སེལ་ཕི་མོ་ལེ་ཊི་བྱེད་དགོས་ཀྱི་ད་མི་མང་པོ་ཞིག་ད་སེལ་ཕི་མོ་ལེ་ཊི་བྱེད་དགོས་ཀྱི་ང་ཚོ་ལ་པོ་སི་ཊར་དེ་ཆེན་པོ་ཅིག་དེ་ཚོ་མ་བཀོག་དགོས་ཡ། བོད་རྒྱལ་དར་དང་ཧྥ་རན་སི་གི་ཨ་ནི་ཡང་རྒྱལ་དར་དེ་ཚོ་མ་བཀོག་དགོས་ཡ། གང་ལྟར་ཅིག་རྒྱ་མི་གི་གནོན་ཤུགས་ཀྱི་འོག་ནས་འདྲ་མི་འདྲ་ཅིག་བྱུང་བསྡད་རོགས། བྱས་ཙང་དེ་ཚོ་ཚང་མ་ལོག་ཅིག་གཙོ་བོ་དེ་ང་རང་ཚོས་ཅིག་ད་རྒྱ་མི་དེ་ཚོ་ལ་ཡང་ཅིག་ད་སེམས་ལ་ཅིག་ཟུག་དགོས་ཤིག་དང་དེ་འདྲས་ཅིག་རེད། དེ་ཚོ་ཚང་མ་ལ་ད་ང་ཚོ་ད་ལྟ་གང་ལ་གང་འཚམ་ཅིག་ང་གཉིས་གཅིག་པོ་ཡིན་པའི་ནས་ཅིག་གྲུབ་འབྲས་དེ་ད་ཅིག་ཆེ་ཆུང་ལ་མ་ལྟོས་པའི་ཅིག་གང་ལྟར་རྒྱ་མི་ལ་ཡང་དང་ལེན་ཅིག་ཡོང་གི་འདུག་ཞུ་ཡ་ཡིན་གཙོ་བོ་དེ། ཨ་ནི་གཉིས་པའི་ཆ་ནས་ད་ག་རེ་ཞུ་ཡ་ལབ་ན་ཅིག་ད་ལྟ་ད་དེ་ནས་ཡུ་ཊུབ་པར་ཁོ་རང་ཚོ་ད་ང་རང་ཚོ་ལ་ཡང་རྒྱབ་སྐྱོར་བྱེད་པར་སླེབས་པ་དང་། དེ་འདྲས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཙོ་བོ་དེ་ང་ཚོ་ལ་ཡང་ཅིག་རྒྱབ་སྐྱོར་ལབ་ན་ང་ཚོ་ལ་ཡང་ཤེར་བྱེད་དགོས་ཡ་དེ་གལ་ཆེན་པོ་ཟེར་མ་རེད་རོ། ཡིན་པས་ནི་ག་རེ་ལབ་ན་དེ་ནང་ལ་ཞུ་བ་ཡིན་ན་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཅིག་ད་ཅིག་སོ་སོ་ཡི་མི་ཚེ་འདི་ཅིག་གང་ལ་གང་འཚམ་ཅིག་ཆགས་ཡོང་དུས་ཙམ་པ་ལ་ཡང་ཅིག་དྲན་པ་རོ་ཅིག་བརྗེད་ཅིག་ཨ་ནི་ཅིག་བོད་རྩ་དོན་དོན་དག་ལ་ཡང་ཅིག་དྲན་པ་བརྗེད་ཅིག་ལྷོད་ཡངས་ཤོར་ཡ་གི་དུས་ཚོད་ཅིག་ཡོང་གི་རེད། སོང་ཙང་དེ་འདྲའི་ལྷོད་ཡངས་མེད་པ་ཅིག་ང་ཚོའི་ཅིག་གང་ལྟར་ཅིག་དེ་ལ་ཡང་པོ་ལི་ཊི་ཀལ་རེ་ཕུ་ཇི་ཆབ་སྲིད་ཀྱི་ཨ་ནི་བཙན་བྱོལ་བ་ཅིག་ཆགས་པ་དེ་སེམས་ལ་ཡང་ག་དུས་ནས་ཅིག་ཡོད་པའི་ཐོག་ནས་ཅིག་སོ་སོ་གི་ད་ལས་འགུལ་ག་འདྲ་ཅིག་སྤེལ་ཐུབ་ཀྱི་འདུག་ཅིག་སོ་སོ་སེམས་ནང་ལ་ཅིག་གང་ལྟར་སོ་སོ་བོད་དེ་རྒྱ་མི་ཡི་མནར་གཅོད་ནང་ལ་འོག་ལ་ཡང་མྱངས་བསྡད་ཡོད་བསམ་པའི་ཅིག་སེམས་ནང་ཚོར་སྣང་ཅིག་ཡོང་ཡའི་ཆེད་དུ་ཡང་ཨ་ནི་ཁོ་རང་ཚོས་ཅིག་ད་ལྟ་ཡུ་ཊུབ་ནང་ལ་ཡང་ཕར་ཚུར་བཀྲམ་ཡ་རེད། དེ་འདྲའི་རོ་ཅིག་རེད་ཅེས་ཞུ་ཡ་ཡིན། གཞན་པ་ཅིག་ང་རང་ཚོའི་ཅིག་ཆ་ནས་ཅིག་དམིགས་བསལ་གྱི་ཅིག་ཧ་གོ་ཞིག་ལབ་དགོས་ཟེར་མཁན་མེད་རོ། གཙོ་བོ་དེ་ད་དེ་འདྲའི་རོ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་གང་ལྟར་ཅིག་ད་གཙོ་བོ་ཞུ་ཡ་དེ་གསུམ་བཅུའི་དུས་དྲན། གསུམ་བཅུའི་དུས་དྲན་བཟུང་། གསུམ་བཅུའི་དུས་དྲན་བར་དུ་ང་ཚོས་མུ་མཐུད་ནས་ད་དེ་ལ་ཡང་གང་ལྟར་ལས་འགུལ་སྤེལ་དུ་ཡིན་ནའི་ད་ས་ཆ་ཡི་རྐྱེན་པས་ཡང་ཅིག་དེ་ལ་ཡང་བསྡད་མ་ཆོག་ཡང་རི་པབ་ལིག་ལ་འགྲོ་དགོས་ཡ་དང་ཡང་ད་བདུན་ཕྲག་གཅིག་རྗེས་ལ་ཡང་ང་ཚོས་ཡང་སྒོ་ནས་ཡང་དེ་ལ་ཡང་པུ་ལིས་ལ་ཡང་དགོངས་པ་ཞུ་དགོས་ཡ་དེ་འདྲའི་གནས་སྟངས་ཆགས་འདུག་བ། ཡིན་ནའི་ད་གཙོ་བོ་དེ་ང་ཚོས་ཀ་མུ་མཐུད་ནས་བདུན་ཕྲག་གཅིག་རྗེས་ནས་ཡང་ག་འདྲས་བྱེད་དགོས་འདུག་གནས་སྟངས་ག་འདྲས་ཆགས་ཀྱི་འདུག་ང་ཚོས་རྗེས་ལ་བཤད་ཡ་བྱེད་རོགས། གཙོ་བོ་དེ་གཟའ་ལྷག་པ་ལ་ཡང་བུད་མེད་གང་མང་མང་ཅིག་ང་ཚོའི་ལས་འགུལ་དེ་ལ་ཡང་མཉམ་ཞུགས་བྱེད་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། ད་འདི་འདྲ་ཞིག་རེད་ཤག་ད་ཁོ་རང་གཉིས་དངོས་གནས་དཔེ་སེམས་ཤུགས་ཆེན་པོ་རེད། ཇོ་རིན་པོ་ང་ཚོ་དྲང་པོ་ཞུས་ན་ཉི་མ་གཅིག་ཡིན་དུས་སྡོད་དགོས་ན་དཀའ་ལས་ཁག་པོ་དཔེ་ར། ནས་ཁོ་རང་གཉིས་འགྲོ་ཡིན་ན་ད་འདི་ལ་འདི་ནས་ཉི་མ་གཅིག་མ་རེད་གཉིས་མ་རེད། ད་ཉི་མ་11་འགྲོ་རེད། ལོ་གསར་ཚེས་པ་1་ཡིན་དེ་ར། ཨ་ནི་བློས་བཏང་ད་མི་ག་འདྲ་ཡིན་ན་སོ་ལོ་གསར་དེ། ཨ་ནི་ལོ་གཅིག་ལ་དུས་གཅིག་རེད། སོ་སོ་སྐྱིད་པོ་བཏང་ཡ་འདྲ་བོ་བསམ་བློ་འཁོར་ཨ་འདྲ་ར་ད། ཡིན་ནའང་ཁོང་ཚོ་འདྲ་བོ་ཡིན་ན་ད་སོ་སོ་སེམས་ཤུགས་དངོས་གནས་ཤིག་ཡོད། དེ་འདྲ་བྱས་ན་ད་ལྟ་བར་བསྡད་རེད། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ཡིས་རྒྱབ་སྐྱོར་བྱེད་དགོས་ཡ་དེ་དངོས་གནས་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཁོ་རང་གཉིས་སྐད་ཆ་བཤད་ས་ལྟར་ར་ད་དངོས་གནས་ཀྱི་ཁོ་རང་གཉིས་དེ་ལ་བསྡད་ཀྱི་འབྲས་བུ་དེ་ཡག་ཐག་ཆོད་ཞིག་ཐོན་ས་རེད་བསམ་ས་འདྲ་བོ་ཞིག་འདུག་ར། ཨ་ནི་འདི་ལ་ད་དམག་མི་སླེབས་འགྲོ་བྱས་ནི་ད་ཁོང་ཚོ་ལ་བསྡད་ཆོག་མ་ཆོག་སྐད་ཆ་འདྲ་བོ་བཤད་ད་མང་པོ་བྱུང་ཤག་ར། ཡིན་ནའང་ད་ལྟ་ཁོང་ཚོ་ནི་དཀའ་ངལ་དེ་ལ་གདོང་ལེན་བྱས་ནས་ནི་ད་ལས་འགུལ་མུ་མཐུད་ནས་སྤེལ་གི་འདུག་ཨོ་དེ་འདྲ་ཞིག་རེད། ནི་ད་གལ་ཆེ་ཤོས་དེ་ག་རེ་འདུག་ལབ་ན་སང་ཉིན་གཟའ་ལྷག་པ་ལ་ཁོ་རང་གཉིས་ད་གོ་སྒྲིག་འོག་ནས་ད་ཞི་བའི་གོམ་བགྲོད་ཅིག་འགྲོ་ཡ་རེད་ཤག་ནི་དེ་ལ་བོད་རིགས་སྤུན་ཟླ་ད་ཧྥ་རན་སི་ལ་ཡིན་ན་གང་ཐུབ་ཐུབ་ཡིན་ནི་སོ་སོ་དུས་ཚོད་ཡིན་འགྲོ་བ་ད་དེ་འདྲ་ཡིན་ན་གང་ཐུབ་ཐུབ་ཡིན་ནི་མཉམ་ཞུགས་བྱས་ན་ནི་ཡག་པོ་ཡོད་ས་རེད་བསམ་གྱི་འདུག་ནི་གང་མང་མང་མཉམ་ཞུགས་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་དེ་རིང་གི་ད་དེ་འདྲ་འགྲོ་ཞིག་རེད། ཨ་ནི་དེ་རིང་གི་བི་ཌིའོ་དེ་ད་དེ་འདྲ་འགྲོ་ཞིག་ལ་མཚམས་བཞག་ཡ་ཡིན། ཨ་ནི་རྣམ་པ་ཚོ་ཨ་ནི་བི་ཌིའོ་དེ་གཟིགས་ག་ཕེབས་པ་ལ་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། བོད་རང་བཙན།